ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་དང་པོ་ཟུང་ལྡན་སྡེ་ཚན་གྱི་ཚིགས་བཅད་ལྔ་པ་དང་དེའི་གཏམ་རྒྱུད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་དེ་ནས་ཞུ་ཡས་དེ། ཚིགས་བཅད་ལྔ་པ་གི་གཏམ་རྒྱུད་དང་དེའི་ནང་དོན་ཞིག་ཞུ་ཡས་རེད། དེ་ཡིན་དུས་ཙམ་པ་ལ་ད་ཚིགས་བཅད་ལྔ་པ་གི་གཏམ་རྒྱུད་དེ་སུ་གི་སྐོར་ལ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཀཱ་ལི་ཡཀ་ཤི་ནི། ཀཱ་ལི་ཡཀ་ཤི་ནི་ཞུས་ན་མི་འདུག་གནོད་སྦྱིན་མ་ནག་མོ་གི་གཏམ་རྒྱུད་དེ་ཆགས་ཀྱི་ཡོད་རེད། ད་གཏམ་རྒྱུད་དེ་ག་འདྲས་ཀྱི་རེད། དེ་སྐོར་དེ་ག་རེ་སྐོར་ལ་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་ད་བརྗོད་བྱ་འདྲ་བོ་དེ་ད་ང་ཚོ་གི་ཁྲོ་བ་གི་ཁྲོ་བ་ནམ་ཡང་ཞི་ཐུབ་ཀྱི་མ་རེད། ཞེ་སྡང་གི་ཞེ་སྡང་ནམ་ཡང་ཞི་ཐུབ་ཀྱི་མ་རེད། འཁོན་འཛིན་གྱི་འཁོན་འཛིན་ནམ་ཡང་ཞི་བ་ཆགས་ཐུབ་ཀྱི་མ་རེད་ཞེས་པའི་ད་འདི་དང་འབྲེལ་བའི་སྐོར་ལ་རེད། ད་སྒྲུང་འདི་སུ་གི་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས། གནོད་སྦྱིན་མ་ནག་མོ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་གཏམ་རྒྱུད་འདི་ག་འདྲ་འདྲ་བོ་རེད་ཞུས་པ་ཡིན་ན། དེ་ཡང་སྔོན་མ་ཅིག་ལ་ད་ཁྱིམ་ཚང་ཅིག་ལ་ཨ་མ་དང་བུ་ཅིག་ཡོད་རེད་ཟེར་རེད་བ། ཨ་མ་དང་བུ་ཅིག་ཡོད་རེད། པཱ་ལགས་དེ་སྔར་ནས་གྲོངས་ཚར་བ་སོང་ཙང་ད་ཨ་མ་དང་བུ་མ་གཏོགས་ཡོད་མ་རེད། ད་དེ་ཡིན་ཙམ་པ་ལ་བུ་འདི་གིས་ད་ནང་གི་ལས་ཀ་རེད། དེ་ནང་བཞིན་ཞིང་ཁའི་ལས་ཀ་རེད། ད་ནང་ད་ལས་ཀ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་བུ་ཁོ་རང་གིས་ལས་བསྡད་ཀྱི་ཡོད་རེད། ད་བུ་ཁོ་རང་གིས་ལས་བསྡད་ཡིན་ཙམ་པ་ལ་ད་ཨ་མ་མོ་རང་ཡང་བཟོད་ཀྱི་ཡོད་མ་རེད། ད་ག་རེ་བྱས་ལབ་ན་ད་ཕྲུ་གུ་འདི་ཆེན་པོ་ཆགས། ད་ལས་ཀ་ད་གང་ལྟར་ཀྱང་ནང་གི་ལས་ཀ་རེད། ཡང་ད་དེ་འདྲ་བྱས་བྲེལ་བ་ཆགས་འགྲོ་གི་ཡོད་རེད། ནང་གི་ལས་ཀ་ཞིང་ཁའི་ལས་ཀ་ད་ཚང་མ་ཅིག་ལས་དགོས་ཡིན་ཙམ་པ་ལ་དེ་ཁག་པོ་འདྲ་བོ་ཆགས་ཡིན་ཙམ་པ་ལ་ཨ་མ་མོས་ག་རེ་བསམ་པ་རེད་ཞུས་པ་ཡིན་ན། ད་ངའི་བུ་ལ་མནའ་མ་ཅིག་འཚོལ་དགོས་ཀྱི་འདུག་ད་ད་བུ་ཁོ་རང་གི་ད་སྐྱེ་དམན་ཅིག་འཚོལ་དགོས་ཀྱི་འདུག་ཟེར་ནས་དེ་འདྲ་བསམ་པ་རེད་བ། ད་དེ་བསམ་ཡིན་ཙམ་པ་ལ་ད་བུ་ལ་ལབ་པ་རེད། ད་བུ་ཁྱོད་རང་ད་ལྟ་བར་དུ་ནང་གི་ལས་ཀ་རེད། ཞིང་ཁའི་ལས་ཀ་རེད། ད་གང་ལྟར་ཀྱང་ལས་ཀ་ད་ལས་ཀ་ཚང་མ་ཅིག་ཁྱོད་རང་ལས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཨ་མ་ང་རང་ད་བཟོད་ཀྱི་མི་འདུག་ད་ཐུབ་ཀྱི་མི་འདུག་ད་བུ་ཁྱོད་རང་ལ་ད་མནའ་མ་ཅིག་ལེན་དགོས་ཀྱི་འདུག་བུ་ཁྱོད་རང་སྐྱེ་དམན་ཅིག་ལེན་དགོས་ཀྱི་འདུག་ཟེར་ནས་དེ་འདྲ་བསམ་པ་རེད། ད་དེ་བསམ་པ་ནས་བུ་ལ་ལབ་ཡིན་ཙམ་པ་ལ། ད་བུ་དེ་གིས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཨ་མ་ཁྱོད་རང་དེ་འདྲ་མ་ལབ་ཟེར་བ། ཨ་མ་ཁྱོད་རང་དེ་འདྲ་མ་གསུངས། གང་ཟེར་ཟེར་ལབ་ན་ང་རང་བསམ་བློ་དེ་འདྲ་གང་ཡང་མེད། ད་ལྟ་ཆང་ས་རྒྱག་ཡ་རེད། ད་དེ་འདྲའི་བསམ་བློ་གང་ཡང་མེད། ད་ང་རང་ཨ་མ་སྐུ་འཚོ་བཞུགས་ཀྱི་རིང་དེ་ལ་ཨ་མ་ཁྱོད་རང་ལ་ཞབས་ཏོག་ཞུ་ཡ་དང་ཨ་མ་ཁྱོད་རང་གི་ད་རོགས་པ་བྱེད་ཡ་ད་དེ་ཚོ་ཚང་མ་ཅིག་ངེད་ཀྱི་ལས་འགན་ཆགས་ཀྱི་ཡོད་རེད། འདི་མ་གཏོགས་ཅིག་ང་ལ་ད་ལྟ་ཆང་ས་རྒྱག་ཡ་ད་དེ་འདྲའི་བསམ་བློ་གང་ཡང་མེད་ཟེར་ནས་ད་ཁོ་གི་སྐད་ཆ་དེ་ཚོ་བཤད་ཀྱི་ཡོད་རེད། ད་འདི་བཤད་ཡིན་དུས་ཙམ་པ་ལ་ད་ཨ་མ་གིས་ཡང་ནས་ཡང་དུ་བུ་ལ་ད་ག་རེ་ཟེར་དགོས་རེད། སྐུལ་མ་ལབ་དགོས་རེད། རེ་བ་ད་དེ་འདྲ་བྱས་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་བུ་ཁོ་རང་གིས་ཡང་མ་ཉན་ཐབས་མེད་འདྲ་བོ་ལབ་དགོས་རེད། ད་ཨ་མ་གི་འདོད་པ་དེ་འགྲུབ་ན་བསམ་སྟེ་ད་དེ་འདྲའི་བསམ་བློ་བཏང་བ་རེད། དེ་མ་ཟད་ཨ་མ་དུས་རྒྱུན་ཡིན་ན་ཡང་ད་གཞན་གྱི་ཁྱིམ་ཚང་དེ་ཚོ་ནང་འགྲོ་བྱས་ད་བུ་མོ་ད་ཨང་ད་ངའི་བུ་གི་ཆེད་དུ་ད་མནའ་མ་ཅིག་འཚོལ་དགོས། ད་དེ་འདྲ་ཡང་ཡང་ཡང་ཕར་ཚུར་འགྲོ་བུ་མོ་དེ་ཚོ་འཚོལ་བསྡད་དགོས་རེད་ད་རེད་བ། ད་དེ་ལྟ་དེ་ཡིན་དུས་ཙམ་པ་ལ་ད་བུ་ཁོ་རང་ཡང་ད་ཅིག་སྟབས་བདེ་བོ་མ་ཆགས་པ་སོང་ཙང་ད་བུ་ཁོ་རང་གི་འདོད་པ་དང་མཐུན་པའི་ད་བུད་མེད་ཅིག་དང་གཉེན་སྒྲིག་བྱས་ལབ་ནས་མི་འདུག་ཆང་ས་རྒྱག་ཡ་ད་དེ་འདྲ་བྱས་པ་རེད། ད་དེ་བྱས་ཡིན་ཙམ་པ་ལ་གང་ལྟར་ཀྱང་ཨ་ནི་འདི་དང་གྲོས་མཐུན་ནས་ད་བུ་ཁོ་རང་གི་འདོད་པ་དང་མཐུན་པའི་བུད་མེད་ཅིག་དང་མཉམ་དུ་ལ་གཉེན་སྒྲིག་བྱས། ད་དེ་འདྲ་བྱས་པ་རེད། ད་དེ་འདྲ་བྱས་ནས་ད་རྒྱུན་རིང་པོ་ཅིག་ལ་ག་རེ་ཆགས་པ་ལབ་པ་ཡིན་ན། ད་ཁོ་རང་གི་ད་སྐྱེ་དམན་དེ་ལ་ད་སྤུ་གུ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་སྤུ་གུ་ག་རེ་ཟེར་དགོས་རེད། སྐྱེ་དམན་དེ་ད་སྤུ་གུ་སྐྱེ་མ་མྱོང་མཁན་ད་བུད་མེད་དེ་འདྲ་ཆགས་བསྡད་ཡོད་རེད་བ། ད་གང་ལྟར་ཡང་མོ་གཤམ་ཆགས་བསྡད་ཡོད། ད་དེ་ཆགས་བསྡད་ཡིན་ཙམ་པ་ལ་ད། ཨ་ནི་གང་འཚམ་རྗེས་ལ་ཨ་མ་གིས་ཧ་གོ་གི་རེད། ད་ག་རེ་ཟེར་དགོས་རེད། སྐྱེ་དམན་དེ་ལ་ཕྲུ་གུ་ཆགས་ཐུབ་ཀྱི་མེད་པ། སྤུ་གུ་ཆགས་ཐུབ་ཀྱི་མེད་པ་ཧ་གོ་ཡིན་ཙམ་པ་ལ་ཨ་མ་གིས་ཡང་བསྐྱར་སྤུ་གུ་ལ་ལབ་དགོས་རེད། ད་བུ་ཁྱོད་རང་གིས་ད་སྐྱེ་དམན་ལེན་དགོས་ཀྱི་རེད། སྐྱེ་དམན་གཞན་དག་ཅིག་འཚོལ་དགོས་ཀྱི་རེད། ད་སྐྱེ་དམན་གཞན་དག་ཅིག་ལེན་དགོས་ཀྱི་རེད། དེ་འདྲ་མ་བྱས་པ་ཡིན་ན་ང་ཚོའི་ནང་གི་ཨ་ནི་ག་རེ་ཟེར་གདུང་རྒྱུད་ལབ་ན་འདི་སྟོངས་འགྲོ་གི་རེད། ང་ཚོའི་ཁྱིམ་ཚང་འདི་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙམ་པ་ལ་ཁྱོད་རང་གིས་སྐྱེ་དམན་ཡང་བསྐྱར་ཅིག་ལེན་དགོས་ཀྱི་རེད་ཟེར་ནས་ཨ་མ་གིས་ད་ཡང་ནས་ཡང་དུ་བྱས་ནན་ཏན་གྱིས་དེ་འདྲ་བྱས་ནས་སྐད་ཆ་དེ་བཤད་བསྡད་དགོས་རེད། ད་འདི་བཤད་པའི་གནས་སྐབས་དེ་ལ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། ད་ལྟ་ནང་གི་མནའ་མ་ལབ་དགོས་རེད། ད་བུ་ཁོ་རང་གི་སྐྱེ་དམན་ལབ་དགོས་རེད། ད་འདི་གིས་གོ་བསྡད་ཀྱི་ཡོད་རེད། ད་སྐད་ཆ་དེ་ད་འདི་གོ་བསྡད་ཡིན་དུས་ཙམ་པ་ལ་ད་སྐྱེ་དམན་དེ་ག་རེ་བསམ་གྱི་ཡོད་ལབ་པ་ཡིན་ན། གལ་ཏེ་སྲིད་པ་ད་ད་ལྟ་བུ་དེ་སྐད་ཆ་ཉན་གྱི་ཡོད་མ་རེད། ཡིན་ན་ཨ་མ་གིས་གལ་ཏེ་སྲིད་པ་ད་སྐྱེ་དམན་གཞན་དག་ཅིག་དེ་བུ་ལ་ད་སྐྱེ་དམན་གཞན་དག་ཅིག་ཁྲིད་བྱས་སྐྱེ་དམན་དེ་ལ་སྤུ་གུ་བྱུང་བ་ཡིན་ན། ཨ་ནི་ནང་གི་བདག་མོ་ནི་མོ་ཆགས་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ང་ནང་གི་གཡོག་པོ་འདྲ་བོ་ཅིག་ད་དེ་འདྲ་དེ་ལྟ་གི་རེད་ཟེར། ད་མོ་གི་བསམ་བློ་དེ་འདྲ་འཁོར་བསྡད་ཡོད། ད་དེ་འདྲ་འཁོར་བསྡད་ཡིན་དུས་ཙམ་པ་ལ། ད་མོ་གིས་ག་རེ་བྱེད་དགོས་རེད། ད་རིག་པ་ཅིག་བཏང་བྱས་ད་མོ་གི་ཆེད་དུ་ངས་ག་རེ་ཟེར་དགོས་རེད། མོ་ལ་མི་འདུག་ཁོ་གི་ཆེད་དུ་ཡིན་ད་ངས་སྐྱེ་དམན་འཚོལ་གི་ཡིན་ཟེར་ནས་སྐྱེ་དམན་ཟེར་མོ་ལ་ག་རེ་ཟེར་དགོས་རེད། ཁོ་ལ་རྩིས་རྒྱག་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཆགས་འགྲོ་གི་ཡོད་རེད། ཨ་ནི་འདི་བྱས་ད་ཁོ་རང་གི་ད་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་འགྲོ་གི་རེད་བསམ་གྱི་ཡོད་རེད། ད་འདི་བྱས་ཡིན་ཙམ་པ་ལ་ད་སྐྱེ་དམན་འདི་གིས་ག་རེ་བྱེད་དགོས་རེད། ཁོ་རང་གི་ཁྱོ་ག་གི་ཆེད་དུ་སྐྱེ་དམན་གཞན་དག་འཚོལ་ག་འགྲོ་དགོས་རེད། ད་ཡང་ཁྱིམ་ཚང་དང་ཁྱིམ་ཚང་བརྒྱུད་བྱས་ད་འདི་འདྲའི་བྱས་ནས་ཁོ་རང་གི་ཁྱོ་ག་གི་ཆེད་དུ་སྐྱེ་དམན་འཚོལ། ད་སྐྱེ་དམན་འདི་འཚོལ་ཡིན་དུས་ཙམ་པ་ལ་ད་མི་ཚང་ད་སྐྱེ་དམན་འཚོལ་ས་གི་ཁྱིམ་ཚང་དེ་ལ་ལབ་དགོས་རེད། ད་ང་ད་ག་རེ་ཟེར་དགོས་རེད། བུ་མོ་གཅིག་དགོས་ཀྱི་འདུག་ངའི་ཁྱོ་ག་གི་ཆེད་དུ་ཨ་ནི་བུ་མོ་གཅིག་དགོས་ཀྱི་འདུག་ལབ་ཡིན་ཙམ་པ་ལ་ཨ་ནི་ཕར་ཕྱོགས་ཀྱི་ནང་མི་དེ་ཚོ་ཡང་ཕྱོགས་གཅིག་ནས་ཨ་ནི་ག་རེ་ཟེར་དགོས་རེད། མགོ་འཐོམ་དགོས་རེད། ད་ཁོ་རང་སྐྱེ་དམན་ད་དུང་ཁོ་རང་ཁྱོ་ག་ལ་སྐྱེ་དམན་དགོས་ཀྱི་འདུག་ལབ་ན་ག་འདྲ་འདྲ་བོ་རེད་ཟེར། ད་དེ་འདྲ་ལབ་ཡིན་ཙམ་པ་ལ་ག་རེ་བྱས་ལབ་ན་ང་ལ་སྤུ་གུ་བྱུང་ཐུབ་ཀྱི་ཡོད་མ་རེད། ང་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི་ངེད་ཀྱིས་ད་ཁྱོ་ག་ལ་འོར་ཁོ་ལ་ད་ག་རེ་ཟེར་དགོས་རེད། སྐྱེ་དམན་ཅིག་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་བྱས། ང་ལྟར་ཀྱང་ག་དེ་སྲིད་པ་ད་རྗེས་མ་ཁྱོད་རང་གི་བུ་མོ་དེ་ལ་ཨ་ནི་སྤུ་གུ་ཆགས་པ་ཡིན་ན་ཨ་ནི་ནང་གི་བདག་མོ་ཡང་མོ་ཆགས་འགྲོ་གི་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་བྱས། གང་ལྟར་ཀྱང་བུ་མོ་དེ་ཨ་ནི་གང་ལྟར་ཀྱང་ཁོ་རང་གི་ཁྱོ་ག་དང་མཉམ་དུ་གཉེན་སྒྲིག་བྱས་བྱས་ད་དེ་འདྲ་བྱ་ཡ་གི་དེ་འདྲ་བྱས་པ་མ་ཟད། བུ་ཁོ་རང་གི་ཨ་ནི་གཉེན་སྒྲིག་བྱས་པ་རེད། ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ད་སྐྱེ་དམན་སྔོན་མ་དང་སྐྱེ་དམན་ཕྱི་མ་གཉིས་ཆགས་བསྡད་ཡོད་རེད། ད་འདི་ཆགས་པའི་གནས་སྐབས་སུ་ག་རེ་ཆགས་དགོས་ལབ་ན། སྐྱེ་དམན་སྔ་མ་དེ་གིས་ག་རེ་ལབ་དགོས་རེད། ད་སྐྱེ་དམན་ཕྱི་མ་དེ་ལ་ཨ་ནི་གནས་ཀྲུང་ཁོ་རང་ད་གྲོགས་མོ་འདྲ་བོ་བྱས་ནས་ལབ་དགོས་རེད། ད་ཁྱོད་རང་ད་རྗེས་ལ་སྤུ་གུ་ཆགས་པའི་གནས་སྐབས་སུ་ད་མངལ་ཆགས་པའི་གནས་སྐབས་སུ་ཨ་ནི་ང་ལ་ལབ་ཤོག་དང་། ཨ་ནི་ངེད་ཀྱིས་སྨོན་ལམ་རྒྱག་ཡ་རེད། དེ་ནང་བཞིན་གྱི་ཨ་ནི་ལྟ་རྟོག་བྱེད་ཡ་རེད། འདི་ཚོ་ངས་བྱེད་ཀྱི་ཡིན་ཟེར་འདི་ལབ་དགོས་རེད། ད་དོན་ལ་མོ་གི་བསམ་བློ་དེ་འདྲ་ཡོད་ལབ་ན་འདི་ཡོད་མ་རེད། ཡིན་ནའི་མོ་གིས་དེ་འདྲ་ལབ་དགོས། ད་དེ་ལབ་ཡོང་དུས་ཙམ་པ་ལ་གང་ཟག་ཅིག་ལ་ཨ་ནི་ག་རེ་ཟེར། སྐྱེ་དམན་ཕྱི་མ་དེ་ལ་ད་མངལ་ནང་སྤུ་གུ་ཆགས་པའི་གནས་སྐབས་ཆགས་ཡོང་དུས་ཙམ་པ་ལ་ཨ་ནི་མོ་གིས་ཨ་ནི་སྐྱེ་དམན་སྔ་མ་དེ་ལ་བརྡ་སྤྲད་དགོས་རེད། ད་འོ་ང་ད་སྤུ་གུ་ཆགས་ཀྱི་འདུག་ཟེར་འདི་ལབ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་དམན་སྔ་མ་དེ་གིས་ད་མོ་ལ་ཞུ་ལྟ་རྟོག་བྱེད་ཀྱི་ཡོད་པའི་བཟོ་འདྲ་བྱས། ད་གྲོ་ཕྱེ་ཐུག་པ་དང་དེ་ཚོ་བྱས་ལྟ་སྐྱོང་། ད་འདི་མཉམ་དུ་ལ་མོ་ག་རེ་བྱེད་དགོས་ལབ་ན། ད་སྤུ་གུ་མངལ་ཤོར་ཡས་ཀྱི་སྨན་དེ་ཡང་མཉམ་དུ་སྤྲད་བཏང་ནས་སྤྲད་བསྡད་དགོས། ད་དེ་འདྲའི་བྱས་ཡོང་དུས་ཙམ་པ་ལ་གང་ལྟར་ཀྱང་ཨ་ནི་ག་རེ་ཟེར། སྐྱེ་དམན་ཕྱི་མ་དེ་ལ་ཨ་ནི་སྤུ་གུ་ཆགས་གྲབས་བྱས་ཡོང་དུས་ཙམ་པ་ལ་མངལ་ཤོར། ད་སྤུ་གུ་མེད་པ་ཆགས་འགྲོ་གི་རེད། ད་དེ་ཚར་གཅིག་ཆགས་ཀྱི་རེད། ཡང་ཐེངས་རྗེས་མའི་གི་གནས་སྐབས་སུ་ཡང་བསྐྱར་ཅིག་ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཡང་མོ་གི་སྐད་ཆ་དེ་ཚོ་ཡང་སྐྱེ་དམན་དེ་ལ་ལབ། སྔ་མ་དེ་ལ་ལབ། ད་ལབ་ཡོང་དུས་ཙམ་པ་ལ་ཡང་དེ་འདྲ་བྱས་ཀྱི་གང་ལྟར་ཀྱང་ཡང་སྤུ་གུ་ཐེངས་གཉིས་པའི་གི་སྐབས་སུ་ཡང་ཁོ་མངལ་དེ་ཤོར་འགྲོ་གི་རེད། ད་ཐེངས་གསུམ་པ་གི་གནས་སྐབས་ད་སླེབས་འགྲོ་ཡོང་དུས་ཙམ་པ་ལ་ད་མོ་གི་འགྲམ་ལ་ཡོད་པའི་ཁྱིམ་མཚེས་ལ་ཨ་ནི་སྐད་ཆ་དེ་ཚོ་བཤད་དགོས་རེད། ད་ཁྱིམ་མཚེས་ཀྱི་བུ་མོ་ཅིག་ལ་ཨ་ནི་ང་དེ་འདྲ་དེ་འདྲ་ཆགས་འདི་འདི་སྐད་ཆ་དེ་ཚོ་ཚང་མ་ལབ་ཡོང་དུས་ཙམ་པ་ལ་ཁྱོད་ལྐུགས་པ། ཁྱོད་རང་གི་སྐད་ཆ་དེ་ལབ་ཡ་ཡོད་མ་རེད། དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་མོ་གིས་དེ་འདྲ་བྱས་ནས་ཁྱོད་རང་མངལ་ཤོར་ཡ་གི་སྨན་དེ་ཚོ་སྤྲད། དེ་འདྲ་བྱས་བྱས་ཨ་ནི་གང་ལྟར་ཀྱང་ཁྱོད་རང་སྤུ་གུ་མེད་པ་བཟོ་ཡ་གི་བསམ་བློ་བཏང་གི་ཡོད་རེད། ག་རེ་བྱས་ལབ་ན་ཨ་ནི་ཁོ་མོ་རང་ག་ལེ་སྲིད་པ་ག་རེ་ཟེར། ད་ལྟ་མོ་ནང་གི་བདག་མོ་འདྲ་མོ་ཆགས་བསྡད་ཡོད་རེད། ཨ་ནི་ག་ལེ་སྲིད་པ་ཁྱོད་རང་སྤུ་གུ་ཆགས་པ་ཡིན་ན་ནང་གི་བདག་མོ་ནི་ཨ་ནི་ག་རེ་ཟེར། ཁྱོད་རང་ཆགས་འདི་ཆགས་པ་ཡིན་ན། ཨ་ནི་མོ་ནང་གི་ད་དེ་འདྲ་ཆགས་ཀྱི་རེད་བསམ། ད་དེ་འདྲ་གི་རེད་ཟེར་བྱས་ནས་གང་ལྟར་ཀྱང་མོ་གིས་ད་རིག་པ་དེ་ཚོ་བསླབ་ཡོང་དུས་ཙམ་པ་ལ་ཐེངས་གསུམ་པའི་གི་གནས་སྐབས་ན་གང་ལྟར་ཀྱང་སྐྱེ་དམན་ཕྱི་མ་དེ་གིས་སྐྱེ་དམན་སྔ་མ་ལ་ནི་མི་འདུག་ཁོའི་གྲོགས་མོ་དེ་ལ་ལབ་ཀྱི་ཡོད་མ་རེད། ད་རེད་བ། ཨ་ནི་གང་ལྟར་སྤུ་གུ་ཆགས་སོང་ཅེས་ལབ་ཀྱི་ཡོད་མ་རེད། དེ་ནི་མ་ལབ་ཡོང་དུས་ཙམ་པ་ལ་གང་ཟག་ཅིག་ལ་ད་གྲོད་ཁོག་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། འགྲོ་ཡོང་དུས་ཙམ་པ་ལ་སྐྱེ་དམན་སྔ་མ་དེ་གིས་མཐོང་གི་ཡོད་རེད། ད་མཐོང་ཡོང་དུས་ཙམ་པ་ལ་ཁྱོད་རང་མངལ་ན་སྤུ་གུ་ཆགས་འདུག་ཁྱོད་ང་ལ་ལབ་མ་སོང་ཨ་བྱས་ནས་ད་དེ་འདྲའི་བྱས་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་མོ་གིས་ག་རེ་ལབ་དགོས་ལབ་ན། སྐྱེ་དམན་ཕྱི་མ་དེ་གིས་ངས་ཁྱོད་རང་ལ་ལབ་དགོས་ཡ་མི་འདུག་ག་རེ་བྱས་ལབ་ན་མ་གཞི་ནས་ནང་འདི་ལ་ཁྲིད་ཡོང་མཁན་ཡང་ཁྱོད་རང་རེད། དེ་མ་ཟད་པའི་ད་ཐེངས་གཉིས་པའི་གི་བར་དུ་ངས་མངལ་ཤོར་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཡང་ཁྱོད་རང་ཆགས་བསྡད་ཤག་དེ་ཡིན་ཙམ་པ་ལ་ངས་ད་ལྟ་ཁྱོད་རང་ལ་ལབ་མེད་ཟེར་ནས་ད་གང་ལྟར་ཀྱང་ཁོ་གཉིས་བར་ལ་འཁོན་འཛིན་འགྲོ་བསྡད་ཡོད་རེད། ད་དེ་འདྲའི་འཁོན་འཛིན་དང་ད་ཞེ་སྡང་དང་དེ་འདྲའི་བྱས་ནས་འགྲོ་བསྡད་ཡོང་དུས་ཙམ་པ་ལ། ད་གཅིག་གིས་གཅིག་ལ་ད་མ་དགའ་བ་ད་དེ་འདྲ་ཆགས། གང་ལྟར་ཀྱང་མོ་གིས་ཐབས་ཤེས་བཏང་ནས་ད་གང་ལྟར་སྤུ་གུ་ཤོར་ཡ་ལ་ནི་མི་འདུག་འོ་མངལ་ཤོར་ཡ་གི་ཐབས་ཤེས་ཞེ་པོ་བཏང་འདུག་གང་ཟག་ཅིག་ལ་ཨ་ནི་སྐྱེ་དམན་ཕྱི་མ་གིས་ད་ཁོ་རང་གི་ད་གྲོད་ཁོག་ལ་འོར་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་ཙམ་པ་ལ་ཨ་ནི་མངལ་གྱི་ནང་ལོགས་ལ་སྤུ་གུ་གི་རྣམ་པ་ཅིག་ཧ་ལམ་གྲུབ་ཚར་བ་ད་དེ་འདྲ་ཆགས་འདུག་དེ་དང་ཡང་ད་ཕྲུ་གུ་སྐྱེ་བའི་གི་དུས་ཚོད་མ་རན་པ་སོང་ཙང་ད་དེ་གི་དུས་ཚོད་ཅིག་དང་གོ་སྐབས་བསྟུན་བྱས་ཨ་ནི་མོ་གིས་ག་རེ་བྱེད་དགོས་ལབ་ན། ག་རེ་ཟེར་དགོས་རེད། སྤུ་གུ་ཤོར་ཡ་མངལ་ཤོར་ཡ་གི་ད་ཡང་སྨན་དེ་སྤྲད་ཡ་གི་ཐབས་ཤེས་བྱེད་ཀྱི་སྨན་སྤྲད་ཐུབ་པ་བྱུང་གི་རེད། ད་དེ་བྱུང་ཡོང་དུས་ཙམ་པ་ལ་ཨ་ནི་གང་ལྟར་ཀྱང་སྤུ་གུ་སྐྱེ་མ་རན་སྔོན་ནས་ད་སྤུ་གུ་དེ་ཤོར་ཡོང་དུས་ཙམ་པ་ལ་ཡང་སྤུ་གུ་དེ་ཤི་བ་དེ་འདྲ་ཆགས་བསྡད་དགོས། འདི་ཆགས་པའི་གནས་སྐབས་ནི་མོ་རང་ཡིན་ནའི་སེམས་པ་ཞེ་པོ་སྐྱོ་བྱས་ད་ཨ་ནི་མོ་གིས་ག་རེ་ལབ་ན་སྐྱེ་དམན་སྔ་མ་དེ་ལ་ལབ་དགོས་རེད་ད། ད་ལྟ་བར་དུ་ངའི་སྤུ་གུ་གསུམ་ཀ་ཤོར་ཡ་གི་རྒྱུ་རྐྱེན་གཙོ་བོ་ཁྱོད་རང་ཆགས་བསྡད་ཀྱི་ཡོད་རེད། མ་གཞི་ནང་འདི་ལ་ཁྱོད་རང་ཁྲིད་ཡོང་མཁན་ཡང་ཁྱོད་རང་རེད། དེ་མ་ཟད་པའི་སྤུ་གུ་གསུམ་ཀ་ཤོར་ཡ་གི་རྒྱུ་རྐྱེན་གཙོ་བོ་ཡང་ཁྱོད་རང་ཆགས་བསྡད་ཀྱི་ཡོད་རེད། ད་ང་ཡང་ཤི་འགྲོ་གི་ཡོད་རེད། ད་ང་མ་ཤི་སྔོན་ལ་ང་སྨོན་ལམ་ཅིག་བཏབ་ཀྱི་ཡིན། ད་སྐྱེ་བ་རྗེས་མ་ལ་ང་སྐྱེ་བ་ཅིག་ལེན་པ་ཡིན་ན་ཁྱོད་རང་གི་སྤུ་གུ་དེ་མེད་པ་བཟོ་མཁན་ད་གང་ལྟར་ཀྱང་ཟ་མཁན་ལ་འོ་རེད། ད་དེ་འདྲའི་བྱེད་མཁན་གྱི་གནོད་སྦྱིན་གྱི་སྐྱེ་བ་ཅིག་ལེན་པར་ཤོག་ཟེར་ནས་མོ་གིས་སྨོན་ལམ་དེ་འདྲ་རྒྱག་གོ། ད་དེ་འདྲའི་སྨོན་ལམ་རྒྱག་ཡིན་ཙམ་པ་ལ་དེ་དང་མཉམ་དུ་དེ་ལ་ཨ་ནི་མོ་ཤི་འགྲོ་གོ་རེད། མོ་ཤི་འགྲོ་ཡིན་ཙམ་པ་ལ་ད་དེ་སྐད་ཆ་དེ་ཚོ་ཨ་ནི་གང་ལྟར་ཀྱང་ཁོ་རང་གི་ཁྱོ་ག་གིས་ཚང་མ་ཧ་གོ་གོ་རེད། གནས་སྟངས་དེ་ཚོ་གོ་བསྡད་ཡིན་ཙམ་པ་ལ་ཨ་ནི་ཁྱོ་ག་དེ་གིས་ག་རེ་བྱེད་དགོས་རེད། ཁྱོ་ག་དེ་གིས་ད་སྐྱེ་དམན་སྔ་མ་དེ་ལ་ད་ཁོ་ཨ་ནི་ཉེས་རྡུང་བཏང་། ད་དེ་འདྲའི་བྱས་བྱས་གང་ཟག་ཅིག་ད་དེ་འདྲའི་བྱས་གང་ཟག་ཅིག་ལ་སྐྱེ་དམན་དེ་ཡང་ནད་པ་ཆགས། སྐྱེ་དམན་དེ་ཡང་ཤི་འགྲོ་གོ་རེད། འགྲོ་ཡིན་ཙམ་པ་ལ་ད་སྐྱེ་བ་ཕྱི་མའི་གི་གནས་སྐབས་ག་རེ་ཆགས་ཡོད་ན་ཁྱིམ་ཚང་ཅིག་གི་ནང་ལོགས་ལ་ད་ལྟ་སྐྱེ་དམན་ཕྱི་མ་དེ་ག་རེ་ལབ་ན་ཞི་མི་ཅིག་གི་སྐྱེ་བ་ལེན་གྱི་ཡོད་རེད། དེ་མ་ཟད་པའི་སྐྱེ་དམན་སྔ་མ་དེ་ག་རེ་ལབ་ན་བྱ་མོ་ཅིག་གི་སྐྱེ་བ་ལེན་གྱི་ཡོད། ད་བྱ་མོ་གིས་ད་སྒོ་ང་བཏང་ཡོང་གི་རེད། ད་སྒོ་ང་བཏང་ཡོང་ཙམ་པ་ལ་ཞི་མི་སླེབས་ནས་སྒོ་ང་དེ་ཟ་བཞག་ཡང་བསྐྱར་ཡང་བྱ་མོ་གིས་ཡང་ཁོ་རང་གི་ཚང་ལ་སྒོ་ང་བཏང་ཡོང་ཙམ་པ་ཡང་ཞི་མི་གིས་སླེབས་བྱས་ཡང་སྒོ་ང་དེ་ཟ་བཞག་ད་དེ་འདྲའི་བྱས་ནས་ཐེངས་གསུམ་པའི་གི་གནས་སྐབས་ན་ད་ ག་རེ་ཟ་དགོས་རེད། ཞི་མི་གི་སྒོ་ང་འདི་ཟ་ཡིན་དུས་ཙམ་པ་ལ་ད་བྱ་མོ་གིས་ག་ལབ་ཀྱི་རེད། ད་ཁྱོད་རང་གིས་ངེད་ཀྱི་ད་ལྟ་བར་དུ་ངེད་ཀྱི་སྤུ་ག་ལབ་དགོས་རེད། སྒོ་ང་སྤུ་གུ་ལབ་ནས་མི་འདུག་ཚང་མ་ཁྱོད་རང་གིས་ཟ་བ་རེད། ད་མ་ཟད་ད་ང་རང་ཡང་ཁྱོད་རང་གིས་ཟ་ཡ་རེད། དེ་ཡིན་ཙམ་པ་ལ་ད་ངེད་ཀྱི་སྨོན་ལམ་བཏབ་ཀྱི་ཡིན། ད་སྐྱེ་བ་ཕྱི་མའི་གི་གནས་སྐབས་ནང་ད་ངས་ཁྱོད་རང་གི་ད་སྤུ་གུ་ལབ་དགོས་རེད། ད་ཁྱོད་རང་གི་རབས་ཅིག་མེད་པ་བཟོ་མཁན་གྱི་ད་དེ་འདྲས་ཅིག་ཆགས་པར་ཤོག་ལབ་ནས་ད་ཨ་ནི་ག་རེ་ཟ་དགོས་རེད། ཡང་བྱ་མོ་དེ་གིས་ཡང་སྨོན་ལམ་ལོག་པ་ལབ་དགོས་རེད། ད་དེ་འདྲས་ཅིག་བཏབ་བྱས་ཡང་མོ་ཨ་ནི་ཤི་འགྲོ་གི་རེད། དེ་འགྲོ་བ་མ་ཟད་ད་ཨ་ནི་ཞི་མི་དེ་ཡང་ག་ལེ་བྱས་ནས་ཤི། གང་ལྟར་ཀྱང་སྐྱེ་བ་ཕྱི་མའི་གི་གནས་སྐབས་སུ་ཡང་བསྐྱར་འདི་གི་ད་སྨོན་ལམ་ལོག་པ་ལབ་དགོས་རེད། འདི་གི་སྟོབས་ཀྱིས་ཡང་བསྐྱར་ཅིག་བྱ་མོ་འདི་ག་རེ་གི་སྐྱེ་བ་ལེན་དགོས་ལབ་ན། བྱ་མོ་འདི་ཨ་ནི་གཟིག་གི་སྐྱེ་བ་ལེན་འགྲོ་གི་རེད། བྱ་མོ་འདི་གཟིག་གི་སྐྱེ་བ་ལེན། ཨ་ནི་དེ་མ་ཟད་པའི་ཨ་ནི་སྐྱེ་བ་སྔ་མ་ནས་ད་ཞི་མི་གི་སྐྱེ་བ་ལེན་ཡ་འདི་ག་རེ་ཆགས་དགོས་རེད། སྐྱེ་བ་ཕྱི་མའི་གནས་སྐབས་ན་རི་དྭགས་མ་ལབ་དགོས་རེད། རི་དྭགས་ཀྱི་སྐྱེ་བ་ཞིག་ལེན་འགྲོ་གི་རེད། ད་རི་དྭགས་ཀྱི་སྐྱེ་བ་ལེན་ཡང་རི་དྭགས་འདི་ལ་ཡང་སྤུ་གུ་སྐྱེ། ད་སྤུ་གུ་སྐྱེ་ཙམ་པ་སྤུ་གུ་གཉིས་གསུམ་བར་དུ་ལ་ཡང་གཟིག་གིས་ཟ། ཨ་ནི་ཐེངས་གསུམ་པའི་གི་གནས་སྐབས་ན་མོ་མ་ཤི་སྔོན་དེ་ལ་རི་དྭགས་མ་མོ་རང་མ་ཤི་སྔོན་དེ་ལ་ཨ་ནི་མོ་གིས་ཡང་སྨོན་ལམ་ལོག་པ་ཅིག་བཏབ་ལབ་དགོས་རེད། ད་ང་སྐྱེ་བ་ཕྱི་མའི་གནས་སྐབས་ན་ཡང་ཁྱོད་རང་གི་སྤུ་གུ་མེད་པ་བཟོ་མཁན་ཅིག་ཆགས་པར་ཤོག་ལབ་ནས་སྨོན་ལམ་བཏབ་བྱས་ཨ་ནི་མོ་ཡང་ད་གཟིག་གིས་ཟ་བཞག་གོ་ར། དེ་བྱས་ཙང་སྨོན་ལམ་ལོག་པ་བཏབ་བྱས་ཨ་ནི་མོ་ག་ལེ་བཞིན་ཤི་འགྲོ་གོ་ར། ད་དེ་ཤི་འགྲོ་ཡིན་ཙམ་པ་ལ་ཨ་ནི་ག་རེ་ཟ་གི་སྐྱེ་བ་ཕྱི་མ་དེ་ལ་རི་དྭགས་དེ་ག་རེ་གི་སྐྱེ་བ་ལེན་དགོས་ལབ་ན་ཨ་ནི་ག་རེ་ཟ་དགོས་རེད། གནོད་སྦྱིན་མ་གཅིག་གི་སྐྱེ་བ་ལེན་འགྲོ་གོ་རེད། ད་ད་གི་གཟིག་གི་སྐྱེ་བ་ལེན་གྱི་དེ་གྲོངས་ཡིན་ཙམ་པ་ལ་ད་ལྟ་མཉན་ཡོད་ད་དེ་ཡང་ད་སྟོན་པ་ཞལ་བཞུགས་པའི་གནས་སྐབས་ན་ཆགས་དགོས་རེད། ད་སྟོན་པ་ཞལ་བཞུགས་པའི་གནས་སྐབས་ན་ད་མཉན་ཡོད་ཀྱི་ཨ་ནི་གྲོང་ཁྱེར་གྱི་ཨ་ནི་ག་རེ་ཟ་ཁྱིམ་ཚང་ཡག་པོ་གཅིག་གི་ཨ་ནི་ག་རེ་ཟ་ནང་གི་བུ་མོ་དེ་སྐྱེ་བ་ལེན་འགྲོ་གོ། ད་དེ་སྐྱེ་བ་ལེན་ཡིན་ཙམ་པ་ལ་བུ་མོ་དེ་ག་ལེ་ག་ལེ་ཆེ་རུ་ཆགས། ཨ་ནི་གནོད་སྦྱིན་མ་དེ་ཡང་ད་གཅིག་དེ་གནོད་སྦྱིན་གྱི་སྐྱེ་བ་ལེན་ཡོད། གནོད་སྦྱིན་མ་གི་སྐྱེ་བ་ལེན་ཡོད། ད་དེ་གནོད་སྦྱིན་ཆེ་རུ་ཆགས། ཨ་ནི་གང་ཚང་རྗེས་ལ་བུ་མོ་དེ་ད་ག་རེ་ཟ་དགོས་རེད། མཉན་ཡོད་ཁོ་རང་གི་ཡུལ་གྱི་མཐའ་གཅིག་ལ་ཡོད་པའི་ཨ་ནི་ག་རེ་ཟ་ཡུལ་གྱི་མཐའ་ལ་དགོས་རེད། ད་ཁོ་རང་གི་ལུང་པ་གི་ད་ཟུར་ཟུར་ལ་ཡོད་པའི་གི་ད་ཁྱིམ་ཚང་གཅིག་ལ་ཡོད་པའི་ད་ཨ་ནི་བུ་གཅིག་དང་མཉམ་དུ་ཆང་ས་བརྒྱབ་བྱས་ཁོ་ཨ་ནི་ཕར་འགྲོ་དགོས་རེད། ད་ཕར་འགྲོ་ཡིན་ཙམ་པ་གང་འཚམ་རྗེས་ལ་ཨ་ནི་གང་ལྟར་ཀྱང་བུ་མོ་དེ་ལ་ཨ་ནི་སྤུ་གུ་བྱུང་དགོས་རེད། ད་སྤུ་གུ་བྱུང་། ད་སྤུ་གུ་སྐྱེས་ཡིན་དུས་ཙམ་པ་ལ་ད་གནོད་སྦྱིན་མ་གིས་ཧ་གོ་དགོས་རེད། ད་གནོད་སྦྱིན་མ་གིས་སྤུ་གུ་སྐྱེས་པ་ཧ་གོ་ཡིན་དུས་ཙམ་པ་ལ་གནོད་སྦྱིན་མ་དེ་ད་ལྟ་བུ་མོ་གི་ནང་དེ་ལ་མོ་རང་གི་གྲོགས་མོ་གི་རྣམ་པ་དེ་ལ་སྤྲུལ་ནས་ར། ད་མོ་གྲོགས་མོ་གི་རྣམ་པ་ལ་སྤྲུལ་བྱས་ཨ་ནི་ག་རེ་ཟ་དགོས་རེད། གནོད་སྦྱིན་མ་དེ་ད་བུ་མོ་གི་འགྲམ་ལ་འགྲོ་དགོས་རེད། ད་བུ་མོ་གི་འགྲམ་ལ་འགྲོ་ཡིན་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་ཁྱོ་ག་དང་ཁོ་ཚོ་གི་ད་ནང་མི་དེ་ཚོ་བསྡད་ཡིན་ཙམ་པ་ལ་ཨོ་ངའི་གྲོགས་མོ་དེ་ག་པར་འདུག་ཨ་ནི་མོ་སྤུ་གུ་སྐྱེས་འདུག་ཨ་ཟེར་བསྡད་ཡིན་ཙམ་པ་ལ་ད་རེས་ང་ད་དེ་འདྲས་ཀྱི་ཆེད་དུ་སླེབས་པ་ཡིན་ཟེར། ང་གཅིག་ལྟ་ག་འགྲོ་མཁན་བུ་རེད་འདུག་བུ་མོ་རེད་འདུག་ཟེར་འདི་ལྟ་ག་འགྲོ་གི་ཡིན་བྱས་བྱས། ད་གནོད་སྦྱིན་དེ་གང་ལྟར་ཀྱང་ད་མོ་གི་གྲོགས་མོ་གི་རྣམ་པ་སྤྲུལ་བྱས་ནང་ལོགས་འགྲོ། ད་སྤུ་གུ་དེ་མཐོང་ཡིན་ཙམ་པ་ལ་སྤུ་གུ་དེ་མོ་གིས་ཡང་ཨ་ནི་གང་ལྟར་ཀྱང་བསད་བཞག་དགོས་རེད། ད་ར་སྤུ་གུ་དེ་བསད། ཨ་ནི་ཡང་བསྐྱར་བསད། ད་ཟ་བཞག་ད་དེ་འདྲས་བྱས་བྱས་ཨ་ནི་འགྲོ་བཞག་དགོས་རེད། ཨ་ནི་དེ་འདྲས་བྱས་ནས་ད་ཐེངས་གཉིས་པའི་གི་གནས་སྐབས་སུ་ཡང་ད་དེ་འདྲས་བྱས་གང་ལྟར་ཀྱང་ག་རེ་ཟ་དགོས་རེད། གང་ལྟར་ཀྱང་མོ་སྤུ་གུ་སྐྱེས་ཡིན་ཙམ་པ་ལ་ཡང་གནོད་སྦྱིན་དེ་ཡང་བསྐྱར་ཡོང་། སྤུ་གུ་དེ་ཡང་ད་བསད་བཞག་དགོས་རེད་བ། ད་དེ་འདྲས་བྱས་བྱས་ད་ཐེངས་གསུམ་པའི་གི་གནས་སྐབས་ན་ད་ག་རེ་ཟ་དགོས། བུ་མོ་དེ་གིས་ག་རེ་བསམ་གྱི་ཡོད་ལབ་ན། ད་ཕན་ཆད་ང་དེ་ལ་བསྡད་ཡ་མི་འདུག་ཟེར་བ། ད་ཁོ་རང་གི་ཁྱོ་ག་དེ་ལ་ལབ་དགོས། ཕན་ཆད་ང་དེ་ལ་བསྡད་ཡ་མི་འདུག་ག་རེ་བྱས་ལབ་ན་འདི་ཡུལ་འདི་ལ་ཨ་ནི་གནོད་སྦྱིན་དེ་འདྲས་ཡོད་ས་རེད། ག་རེ་བྱས་ན་ངའི་སྤུ་གུ་དེ་ཚོ་དེ་འདྲས་ཅིག་བསད་བཞག་གི་འདུག་ཟེར་ནས། ད་མོ་ད་དེ་བྱས་ཙམ་པ་ལ་ད་མོ་མོ་རང་གི་ནང་ལ་ད་འགྲོ་གི་ཡིན་ཟེར་ནས་སྐད་ཆ་བཤད་དགོས་རེད་ཁྱོ་ག་ལ། འདི་ལབ་པ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། བུ་མོ་དེ་ད་མཉན་ཡོད་ཁོ་རང་གི་ད་མོ་རང་གི་ཁྱིམ་ཚང་ནང་སླེབས་བྱས། ཐེངས་གསུམ་པའི་གི་གནས་སྐབས་ནས་ཁོ་རང་མོ་རང་གི་ཁྱིམ་ཚང་ནས་ད་དེ་འདྲས་བྱས་ནས་ད་སྤུ་གུ་ཆགས་ཡས་ཀྱི་དུས་ཚོད་རན་དགོས། ད་འདིའི་གནས་སྐབས་སུ་ག་རེ་ཆགས་དགོས་ལབ་ན། གནོད་སྦྱིན་མ་ནག་མོ་དེ་ཨ་ནི་ཡང་ཁོ་རང་ཚོ་གི་མཆོད་སྦྱིན་རེད། ད་འདི་གི་དུས་ཚོད་ཀྱི་རྐྱེན་གྱིས་ཟླ་བ་གསུམ་ཞིག་གི་རིང་ལ་ཡང་ཨ་ནི་ཡུལ་གཞན་ལ་འགྲོ་དགོས་ཡ་དེ་འདྲ་ཆགས་བྱས། གང་ལྟར་ཀྱང་ཏག་ཏག་ཡོང་མ་ཐུབ་པ་ཆགས། ད་འདིའི་གནས་སྐབས་ན་ཕྲུ་གུ་ཆགས། ཕྲུ་གུ་ཆགས་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་བ་ཁྱོ་ག་ཡང་མཉམ་དུ་བྱས། ཨ་ནི་ག་རེ་བྱེད་དགོས་ལབ་ན། སྤུ་གུ་ལ་ད་མིང་བཏགས་ཡས་ཀྱི་དུས་ཚོད་ཅིག་འཁེལ་བསྡད་དགོས་རེད། ད་མིང་བཏགས་ཡས་ཀྱི་དུས་ཚོད་འཁེལ་ཡོང་དུས་ཙམ་པ་ལ་ད་གནོད་སྦྱིན་མ་དེ་ཡང་སྔར་ད་ཁོ་ཡུལ་གཞན་ལ་འགྲོ་ཡོང་ཙམ་པ་ལ་ལོག་ནས་ད་ཁོ་སྤུ་གུ་སྐྱེས་ཡོད་རེད་ཟེར་ནས་ཧ་གོ་ཡོང་ཙམ་པ་ལ། ད་ག་རེ་ཟེར་གནོད་སྦྱིན་དེ་སྔར་ཁོ་རང་གི་ད་ག་རེ་ཡུལ་གྱི་ཟུར་ན་ཡོད་པའི་མོ་རང་གི་ནང་ཅིག་ཡོད་ར། དེ་ལྟ་ག་འགྲོ་ཡོང་ཙམ་པ་ལ་གནོད་སྦྱིན་མ་དེ་གིས་བུ་མོ་དེ་མཐོང་གི་ཡོད་མ་རེད། བུ་མོ་མ་མཐོང་བ་མ་ཟད་སྤུ་གུ་དེ་ཡང་ཡོད་མ་རེད། ད་དེ་མིན་ཙམ་པ་ལ་ད་གནོད་སྦྱིན་མ་ད་ཕན་ཆད་ག་པར་འདུག་ལྟ་ཡོང་ཙམ་པ་ལ་ད་གནོད་སྦྱིན་མ་དེ་གིས་ད་མོ་རང་གི་ནང་ལ་འགྲོ་ཡོད་པ་ཤེས་ཡོང་དུས་ཙམ་པ་ལ། ད་གནོད་སྦྱིན་དེ་ཡང་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་མོ་རང་གི་ནང་དུ་འགྲོ་ཡིན་ཙམ་པ་ལ་ཨ་ནི་ད་དེའི་གནས་སྐབས་སུ་ག་རེ་བྱ་དགོས་ལབ་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་གི་ཁྱོ་ག་དང་ད་སྐྱེ་དམན་དང་སྤུ་གུ་དེ་ག་པ་ལ་འགྲོ་དགོས་ལབ་ན། སྟོན་པ་བཞུགས་ས་གི་ཨ་ནི་ག་རེ་ཟེར་དགོས་རེད། ཛ་ཏའི་ཚལ་རྒྱལ་བྱེད་ཚལ་དེ་ལ་ཨ་ནི་འགྲོ་བསྡད་དགོས་རེད། ད་འགྲོ་ཡས་དེ་ཡང་སྤུ་གུ་ལ་མིང་བཏགས་ཡ་དེ་སྔོན་དེ་ལ་ཨ་ནི་སྤུ་གུ་ལ་ཁྲུས་བརྒྱབ། ཨ་ནི་ག་རེ་ཟེར་དགོས་རེད། སྐྱེ་དམན་མོ་རང་ཡང་ཁྲུས་བྱས། ཨ་ནི་ད་ཁྱོ་ག་དེ་ཁྲུས་བརྒྱབ་པའི་གནས་སྐབས་དེ་ལ་ད་གནོད་སྦྱིན་དེ་ཕ་གི་ནས་ཡོང་པ་ཤེས་ཡོང་དུས་ཙམ་པ་ལ་ད་སྐྱེ་དམན་དེ་གིས་སྐད་བརྒྱབ་བྱས། ཨ་ནི་ཁོ་རང་ཁྱོ་ག་ད་ཨ་ནི་གནོད་སྦྱིན་མ་དེ་ཡོང་གི་འདུག་ཟེར། ད་དེ་ཙམ་པ་ང་ད་སྒུག་ཐུབ་ས་མ་རེད་བྱས་ནས་ད་མོ་སྤུ་གུ་དེ་འཁྱེར་བྱས་ཨ་ནི་ སྟོན་པ་བཞུགས་ས་ད་ཛ་ཏའི་ཚལ་ཀུན་དགའ་ར་བ་དེ་ན་ཅིག་ཨ་ནི་ཁོང་རྒྱུག་ཤར་ལེན་བྱས་འདྲེ་ལྷ་གི་ད་ཕ་གི་ནང་ལོགས་ཨ་ནི་བྲོས་འགྲོ་བ་འགྲོ་ཡིན་ཙམ་པ་ལ་སྟོན་པས་ཀྱིས་ད་དེ་ཡི་གནས་སྐབས་སུ་ཆོས་གསུངས་ནས་བཞུགས་བསྡད་ཡོད་རེད། ད་འཁོར་དེ་ཚོ་ལ་ཆོས་གསུངས་ནས་བཞུགས་བསྡད་ཡོད། ད་དེའི་དཀྱིལ་མ་དེ་ལ་ཨ་ནི་སྐྱེ་དམན་དེ་ག་རེ་བྱེད་དགོས་ལབ་ན་ཁོ་རང་སྤུ་གུ་དེ་ཁྱེར་བྱས་ད་སྟོན་པའི་གི་མདུན་ལ་བཞག་ད་སྟོན་པ་ད་བཅོམ་ལྡན་འདས་ཁྱོད་ཀྱིས་ངའི་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་དེ་སྲོག་སྐྱོབ་རོགས་གནང་ཟེར་ནས་རོ། ག་རེ་བྱས་ན་ད་གནོད་སྦྱིན་གྱིས་ངའི་སྤུ་གུ་དེ་ད་དེ་འདྲས་བྱས་ནས་ཟ་ག་ཡོང་གི་འདུག་ཟེར་ནས་སྟོན་པ་ལ་ད། ད་སྟོན་པ་ལ་ཨ་ནི་གསོལ་འདེབས་ཞུ་དགོས། ད་སྟོན་པ་ལ་གསོལ་འདེབས་ཞུ་ཡིན་ཙམ་པ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། བུ་མོ་དེ་སྤུ་གུ་དེ་ཁྱེར་ནང་ལ་སླེབས་ཚར། ད་གནོད་སྦྱིན་དེ་རྒྱབ་ལོགས་རྒྱབ་ལོགས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཛ་ཏི་གི་ཚལ་ཁོ་རང་ལ་ག་རེ་ཟེར་དགོས། ཡུལ་ཁོ་རང་གི་ལྷ་ལ་འོ་རེད། ཛ་ཏའི་ཚལ་གྱི་ད་ས་ཁོ་རང་གི་ལྷ་མོ་ད་སུ་མ་ན་ཞེས་པའི་ལྷ་མོ་ཅིག་ཡོད་རེད་ཟེར། ད་འདི་གི་གནོད་སྦྱིན་མ་དེ་ཨ་ནི་ཛ་ཏའི་ཚལ་ད་ག་རེ་ཟེར་ན་ཨ་ནི་སྒོ་གི་འགྲམ་ལ་བཀག་བཞག་གི་ཡོད་རེད་ཟེར། ད་འདི་བཀག་བཞག་ཡིན་ཙམ་པ་ལ་གནོད་སྦྱིན་མ་དེ་ནང་ལ་ཡོང་ཐུབ་ཀྱི་ཡོད་མ་རེད། ད་འདི་གི་ཨ་ནི་གང་ལྟར་ཀྱང་བུ་མོ་དེ་གི་ཨ་ནི་སྐད་ཆ་དེ་ཚོ་ཚང་མ་ཅིག་ཨ་ནི་སྟོན་པ་ལ་ཞུས་ཡིན་ཙམ་པ་ལ་ཨ་ནི་སྟོན་པ་གིས་ད་གནོད་སྦྱིན་མ་དེ་ཡང་ད་ནང་ལོགས་སྐད་བཏང་ཤོག་བྱས་ནས་ཀུན་དགའ་བོ་ཕར་བཏང་དགོས་རེད། ཀུན་དགའ་བོ་བཏང་ཡིན་ཙམ་པ་ལ་གནོད་སྦྱིན་མ་དེ་ཡང་ཚུར་བཏང་། སྐད་བཏང་ཡིན་ཙམ་པ་མཉམ་དུ་བཞག་མཉམ་དུ་བཞག་ཡིན་ཙམ་པ་ལ་ཨ་ནི་སྟོན་པ་གིས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ཁོ་གཉིས་ལ་ཨ་ནི་སྐད་ཆ་གསུང་གི་ཡོད་རེད་བ། ད་ག་རེ་སྐོར་ལ་གསུང་གི་ཡོད་ལབ་པ་ཡིན་ན། ད་ཁྱོད་གཉིས་ཀྱིས་ད་ལྟ་ད་སྤུ་གུ་ད་ག་རེ་ཟེར་གནོད་སྦྱིན་མ་དེ་སྤུ་གུ་ཟ་ཡ་རེད། ད་དེ་འདྲའི་གི་གནས་སྟངས་དེ་ད་ལྟ་གཅིག་པུ་མ་རེད། ད་གང་ལྟར་ཀྱང་ད་བུ་མོ་ཁྱོད་དང་ད་གནོད་སྦྱིན་ཁྱོད་གཉིས་ཀྱིས་ད་ག་རེ་ཟེར་དགོས་རེད། འཁོན་འཛིན་གྱི་ལབ་ནི་མི་འདུག་འཁྲུག་པ་དེ་སྐྱེ་བ་འདི་ཙམ་དུ་མ་རེད། སྐྱེ་བ་སྔོན་མ་ནས་སྔོན་མ་ད་བསྐལ་པའི་གི་རིང་ལ་ཁྱོད་གཉིས་ཀྱིས་ད་འཁྲུག་པ་དེ་དེ་འདྲའི་བརྒྱབ་ནས་ད་ལྟ་བར་དུ་སླེབས་སོང་བ་རེད། དེ་སྔོན་ལ་ཡིན་ནའི་ཁྱོད་རང་གཉིས་ད་སྦྲུལ་དང་རེད། སྦྲུལ་དང་ནེའུ་ལེ་གི་སྐྱེ་བ་ལེན་ཡ། ཡང་གཅིག་གིས་བྱ་རོག་དང་གཅིག་གིས་འུག་པ་གི་སྐྱེ་བ་ལེན་ཡ་རེད། ད་དེ་འདྲའི་དེ་འདྲའི་གི་ཁྱོད་གཉིས་ཀྱིས་ད་འཁྲུག་པ་རང་བྱས། ད་གཅིག་གིས་གཅིག་གི་འཁོན་འཛིན་རང་ད་དེ་གི་གཅིག་གིས་གཅིག་གི་འཁྲུག་པ་རང་བརྒྱབ་བྱས་དེ་འདྲའི་བྱས་ནས་སྐྱེ་བ་ད་ལྟ་གི་བར་དུ་སླེབས་སོང་བ་རེད། དེ་ཡིན་ཙམ་པ་ལ་ཁྱོད་གཉིས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འཁོན་འཛིན་ལབ་དགོས་རེད། ཁྱོད་གཉིས་ཀྱི་ཁོང་ཁྲོ་ལབ་དགོས་རེད། ཁྱོད་གཉིས་ཀྱི་དགྲ་ཤ་དེ་ཨ་ནི་ཁྲོ་བ་ལབ་ནི་མི་རིགས་ཞེ་སྡང་གིས་ག་དུས་ཡིན་ནའི་ཁྱོད་རང་གི་ཞེ་སྡང་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ཁྱོད་རང་གི་ཁོང་ཁྲོ་གིས་ག་དུས་ནས་ཁོ་གི་ཁོང་ཁྲོ་དེ་མེད་པ་བཟོ་ཐུབ་ཀྱི་ལབ་ན་བཟོ་ཐུབ་ཀྱི་མ་རེད། རེད་བ། ཁྱོད་རང་གི་ཡོད་པའི་སེམས་ན་ཡོད་པའི་འཁོན་འཛིན་དེ་གིས་ཨ་ནི་ག་དུས་ནས་ཕ་རོལ་གྱི་ཨ་ནི་ཞེ་སྡང་དེ་མེད་པ་བཟོ་ཐུབ་ན་བཟོ་ཐུབ་ཀྱི་མ་རེད། རེད་བ། ཁྱོད་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན། ཕ་རོལ་གྱི་ཁོང་ཁྲོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ཁྱོད་རང་གི་ཁོང་ཁྲོ་དེ་མེད་པ་བཟོ་དགོས་ཀྱི་རེད། ད་འདི་གི་གནས་སྐབས་ན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ག་རེ་ཟེར་དགོས་རེད། ཚིགས་བཅད་ལྔ་པ་གི་ཨ་ནི་ཚིགས་བཅད་ལྔ་པ་དེ་ད་འདིའི་གནས་སྐབས་ན་ད་ཤོ་ལོ་ཀ་ལྔ་པ་ལབ་དགོས་རེད། ད་ཟུང་ལྡན་སྡེ་ཚན་གྱི་ད་ཚིགས་བཅད་ལྔ་པ་དེ་ད་འདིའི་གནས་སྐབས་ན་གསུངས་པ་འདྲ་བོ་ཆགས་དགོས་རེད། ད་འདི་དེ་པཱ་ལི་སྐད་ལ་ཨ་ནི་ཞུས་པ་ཡིན་ན། ན་ཧི་བེ་རེ་ན་བེ་ར་ནི། ས་མན་ཏི་ཀུ་དྷ་ཅ་ནང་། ཨ་བེ་རེ་ན་ཅ་ས་མན་ཏི། ཨེ་ས་དྷམ་མོ་ས་ནན་ཏ་ནོ་ཟེར་བྱས་ནས་རེད་བ། ད་འདི་ག་རེ་གསུང་གི་ཡོད་ལབ་པ་ཡིན་ན། ད་བོད་སྐད་དུ། འདི་ན་ནམ་ཡང་ཁྲོ་བ་ཡིས། དགྲ་རྣམས་ཞི་བར་མི་བྱེད་ཀྱང་། ཁྲོ་བ་མེད་པས་ཞི་བར་འགྱུར། འདི་ནི་གཡུང་དྲུང་ཆོས་ཉིད་དོ་ཟེར་ནས་རེད་བ། ད་འདི་ན་ནམ་ཡང་ཁྲོ་བ་ཡིས། དགྲ་རྣམས་ཞི་བར་མི་བྱེད་ཀྱང་ལབ་ཙམ་པ་ལ་ང་རང་ཚོས་ད་ཁྲོ་བ་འདི་ན་ཁྲོ་བ་ཡིས་ལབ་ཙམ་པ་ལ་ཁྲོ་བ་ལབ་ནི་མི་འདུག་ཞེ་སྡང་ལབ་ནི་མི་འདུག་ཁོང་ཁྲོ་འདི་གིས་ཨ་ནི་དགྲ་འདི་ག་དུས་ནས་ཞི་བ་བཟོ་ཐུབ་ཀྱི་མ་རེད་ཟེར་ནས་རེད་བ། ད་ཁྲོ་བ་འདི་གང་ཚོད་ཡོད་པའི་ཁོང་ཁྲོ་འདི་གིས་སོ་སོ་གི་དགྲ་བོ་ལབ་དགོས་རེད། ཕ་རོལ་གྱི་རྒོལ་བ་འདི་ག་དུས་ཡིན་ནའི་ཅིག་ཞི་བ་བཟོ་ཐུབ་ཀྱི་མ་རེད། ཁོང་ཁྲོ་མེད་པས་ཞི་བར་འགྱུར་ལབ་ཙམ་པ་ལ་ཁྱོད་རང་གི་ཨ་ནི་ཞེ་སྡང་འདི་མེད་པ་བཟོས། ཁྱོད་རང་གི་བྱམས་པ་སྒོམ། ཁྱོད་རང་གི་བཟོད་པ་སྒོམ་པ་ཡིན་ན་ཨ་ནི་ཕ་རོལ་གྱི་ཁོང་ཁྲོ་འདི་ཞི་འགྲོ་གི་རེད། འདི་ནི་གཡུང་དྲུང་ཆོས་ཉིད་དོ་ལབ་ན་འདི་དེ་ཆོས་ཁོ་རང་གི་ཡིན་ལུགས་ཆགས་བསྡད་ཡོད་རེད། ང་རང་ཚོ་ལབ་ན་ཞིག་གི་མེ་གིས་མེ་ག་དུས་ཡིན་ན་མེ་ཞི་ཐུབ་ལབ་ན་ཞི་ཐུབ་མ་རེད་བ། ཨ་ནི་མེ་དེ་ཞི་དགོས་ཀྱི་ན་སོ་སོ་ཆུ་ཆགས་སོང་བ་ཡིན་ན་ཆུ་གིས་མེ་ཞི་གི་རེད་མ་གཏོགས་ཅིག་གི་ཨ་ནི་མེ་གི་སྒང་ལ་མེ་སྤར་སོང་བ་ཡིན་ན་ཨ་ནི་མེ་ཞི་ཐུབ་མ་རེད། མེ་སྒང་ལ་ས་རུབ་བླུགས་སོང་ན་མེ་ཆེ་རུ་འགྲོ་གི་རེད་བ། འོ་འདི་ནང་བཞིན་གྱི་ཁོང་ཁྲོ་གིས་ཁོང་ཁྲོ་ག་དུས་ཡིན་ན་མེད་པ་བཟོ་ཐུབ་ཀྱི་མ་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོ་མེད་པ་བྱམས་པ། ཁོང་ཁྲོ་མེད་པ་བཟོད་པ། ཁོང་ཁྲོ་མེད་པ་ཨ་ནི་སོ་སོ་སེམས་ཞི་བ་འདི་གིས་ཕ་རོལ་པོའི་ཁོང་ཁྲོ་འདི་མེད་པ་བཟོ་ཐུབ་ཀྱི་རེད། འདི་དེ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཁོ་རང་གི་གནས་ལུགས་རེད་ཟེར་ནས་ད་སྟོན་པ་གིས་ད་འདིའི་གནས་སྐབས་ན་ཚིགས་བཅད་འདི་གསུངས་པ་རེད་བ། པཱ་ལིའི་སྐད་ཐོག་ནས། ད་འདི་གསུངས་པའི་གནས་སྐབས་ན་ག་རེ་བྱ་དགོས་ལབ་ན། ད་གནོད་སྦྱིན་མའི་གི་སེམས་ཅིག་བསྒྱུར་བྱས། ཨ་ནི་མོ་ཁོ་རང་ག་རེ་ཟེར་དགོས་རེད། མོ་གི་ཁོང་ཁྲོ་ལབ་དགོས་རེད། འདི་ཡང་ཞི་འགྲོ་དགོས་རེད། ཨ་ནི་མོ་གི་ག་རེ་ཟེར་འཁོན་འཛིན་དང་ཆགས་འདི་ཚོ་ཡིན་ན་ཡང་ཞི། ཨ་ནི་འདི་ཆགས་ཡིན་ཙམ་པ་ལ་སྟོན་པས་ཀྱིས་ཨ་ནི་ག་རེ་གསུང་དགོས་ལབ་ན། ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་ཨ་མ་དེ་ལ་ད་ཁྱོད་རང་གི་སྤུ་གུ་དེ་ད་གནོད་སྦྱིན་མ་ལ་སྤྲད་ཤོག་ཟེར་ནས་སྟོན་པས་ཀྱིས་ད་དེ་འདྲའི་གསུང་དགོས་རེད། ད་དེ་འདྲའི་སྤྲད་པ་ཡིན་ན་ཨ་ནི་མོ་ག་རེ་ཟེར་མོ་ཞེད་བསྡད་ཡོད་རེད། ག་རེ་བྱས་ནས་ངའི་སྤུ་གུ་དེ་སྤྲད་ཤག་ན་ཡང་མོ་གིས་ཟ་བྱ་གི་རེད་བསམ་བྱས། ཡིན་ནའི་ད་ཁྱོད་རང་ཞེད་དགོས་མ་རེད། སྤུ་གུ་དེ་ད་མོ་ལ་སྤྲད་ཟེར་ནས་ད་སྟོན་པས་ཀྱིས་ད་དེ་འདྲའི་གསུངས་ཡིན་ཙམ་པ་ལ་སྟོན་པ་གི་བཀའ་གཞིར་བཟུང་གི་ཐོག་ནས་ཨ་ནི་མོ་གིས་ཨ་ནི་སྤུ་གུ་དེ་གནོད་སྦྱིན་མ་གི་ལག་ལ་སྤྲད་དགོས་རེད། གནོད་སྦྱིན་མ་ལག་ལ་སྤྲད་ཡིན་ཙམ་ལ་གནོད་སྦྱིན་མ་གིས་ཡང་སོ་སོ་གི་པང་ལ་ལེན་བྱས། ཨ་ནི་ཐེངས་གཅིག་བཏང་། ཨ་ནི་ཁོ་ལ་བྱམས་པོ་འདྲ་བོ་བྱས་བྱས་སྤུ་གུ་དེ་རང་འཇགས་ཅིག་ཨ་ནི་བུ་མོ་ཁོ་རང་ལ་ཕར་ལོག་ནས་སྤྲད། ཨ་ནི་མོ་རང་ཨ་ནི་ངུ་གི་ངུ་གི་ཕྱིན། ད་འདི་ནས་འགྲོ་བཞག་དེའི་རྗེས་ལ་ཡང་ད་གཏམ་རྒྱུད་རིང་པོ་ཅིག་ཡོད་རེད་དེ། ད་སྐབས་སུ་བབས་པའི་ཨ་ནི་ཚིགས་བཅད་ཁོ་རང་གི་ད་བརྗོད་གཞི་དང་འབྲེལ་བའི་གཏམ་རྒྱུད་དེ་དེ་ཙམ་ལ་རྫོགས་འགྲོ་གི་རེད། གང་ལྟར་ཀྱང་ད་ག་རེ་ཟེར་དགོས་རེད། གཏམ་རྒྱུད་འདི་དང་ཚིགས་བཅད་འདི་གི་ནང་དོན་ག་རེ་ཆགས་དགོས་ལབ་ན། གཏམ་རྒྱུད་འདི་སྐབས་སུ་བཤད་ཡ་ག་རེ་བཤད་དགོས་ལབ་ན། གཙོ་བོ་ཁོ་གཉིས་ཀྱི་བར་ལ་སྐྱེ་བ་ནས་སྐྱེ་བ་བར་དུ་འཁོན་འཛིན་དང་ཞེ་སྡང་དང་ཁོང་ཁྲོ། གཅིག་གིས་གཅིག་ལ་ཁོང་ཁྲོ་ཟ་འདི་གི་ད་རྒྱུན་མ་ཆད་པ་ཅིག་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་པ། འདི་ཡིན་ཙམ་པ་ལ་ཁོང་ཁྲོ་གིས་ཁོང་ཁྲོ་ག་དུས་ཡིན་ནའི་མེད་པ་བཟོ་གི་མེད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། བྱམས་པ་དང་བཟོད་པ་དང་འདི་གིས་ཨ་ནི་ཁོང་ཁྲོ་དེ་མེད་པ་བཟོ་གི་ཡོད་པ། ཨ་ནི་དེ་འདྲ་ཅིག་བསྟན་གྱི་ཡོད་རེད་ཅེས། དེ་ཡིན་ཙམ་པ་ལ་འདི་གི་དང་ནང་དོན་དང་དེ་ཚོ་དེ་རྣམ་པ་ཚོ་གིས་ཨ་ནི་མཁྱེན་ཡོད་པའི་ཨ་ནི་རེ་བ་ཡོད། དེ་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་ཚོ་ཨ་ནི་བརྙན་ཐུང་གཞན་ཞིག་ནང་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།